རྣམ་པ་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ཡེ་ཤེས་ཨིན་ཧྥོ་ཊེག་གི་བརྒྱུད་ལམ་ཐོག་ནས་ནི་ངས་རྣམ་པ་ཚོ་ལ་ཁ་པར་ནང་གི་ཨེབ་སི། ཨིན་ཇི་ནང་ལ་ཞུས་པ་ན་ཨེབ་སི་ཞུ་དགོས་རེད་བ། ཨེབ་སི་དེ་ཚོ་ནི་ང་ཚོ་མིང་ཞུ་དགོས་རེད་བ། དེ་བོད་ཡིག་ཐོག་ནས་ག་འདྲས་བྲིས་དགོས་མེད་འདི་རྣམ་པ་ཚོ་ལ་ཅིག་ཞུ་ཡས་ཡིན། ཨ་ནི་འདི་གཟིགས་པའི་རྗེས་ལ་རྣམ་པ་ཚོ་གིས་ནི་འདི་ཅིག་བོད་མི་ཚོ་ལ་ཕན་ཐོགས་ཤིག་དང་ཡག་པོ་ཞིག་འདུག་བསམ་པ་ཡིན་ན། རྣམ་པ་ཚོ་གིས་འདི་འོག་གི་དེ་ལ་ངེད་ཀྱི་ཡུ་ཊུབ་གི་འདི་འོག་གི་ཐོག་ལ་ནི་འདི་ཞོ་རེ་སབ་སི་ཀ་རའིབ་ལས་ཞོ་རེ་འདི་གླེང་ན་མ་བྱས་པ་གནང་རོགས་གནང་། གང་ཡིན་ཞུས་པ་ཡིན་ན་དེ་གལ་སྲིད་དེ་གླེང་པ་ཡིན་ན་ནི་མ་འོངས་པ་ལ་ནི་ངེད་ཀྱི་འདི་དང་འདི་འདྲ་བའི་ཨ་ནི་ཅིག་དེང་དུས་གློག་ཀླད་རེད་ཡིན་ན་ཁ་པར་རེད་ཅིག་འཕྲུལ་ཆས་ཐོག་ལ་གི་ཨ་ནི་ཐབས་ལམ་འདྲ་མིན་ཅིག་ནི་ངས་བརྙན་ཐུང་རེ་བཟོས་ནས་ནི་ཁྱེད་རྣམ་པ་ལ་འདུག་སེ་ཕུལ་ཡ་ཡིན། ཨ་ནི་དེ་གལ་སྲིད་འདི་གླེང་པ་ཡིན་ན་མ་འོངས་པ་ཅིག་ག་རེ་ཅིག་ངས་འདི་ན་བླུགས་པ་ཡིན་ན་དེ་རང་བཞིན་གྱིས་རྣམ་པ་ཚོ་གི་ནི་གློག་འཕྲིན་ནང་ལ་འདུག་སེ་འབྱོར་ཡོང་གི་རེད། ཨ་ནི་ད་ལྟ་ངས་དེ་བོད་ཡིག་ཐོག་ལ་དེ་ཁ་པར་ནང་ལ་ནི་ཨེབ་སི་ག་འདྲས་བྲིས་ཡོད་མེད་འདི་རྣམ་པ་ཚོར་ཅིག་ཞུ་ཡ་ཡིན། འདི་གཟིགས་རོགས་གནང་། ད་དེ་ཐོག་མ་དེ་འདི་བྱེད་དགོས་རེད། དེ་ནས་ང་ཚོ་གི་འདི་ནང་ནས་མར་ཨེབ་མར་བླུག་ཡས་ཀྱི་ག་དུས་ནས་འདི་ནས་མར་བླུག་ས་དེ་འདི་རེད་བ། པི་ལེ་སི་ཊོར་འདི་ནས་མར་བླུག་རེད་བ། ད་པི་ལེ་སི་ཊོར་ནས་ང་ཚོ་ཨེབ་གཅིག་བླུག་དགོས་རེད། ཨེབ་དེ་མིང་ལ་འདི་ལབ་ཀྱི་རེད། APK ཨེ་ཌི་ཊར། དེ་རེད། APK ཨེ་ཌི་ཊར་ལབ་དེ། ད་ངས་འདི་ནང་ལ་སྔོན་ནས་APK ལབ་དེ་བླུགས་ཚར་བ་ཡིན། བྱས་ཙང་དེ་ལ་ཁ་ཕྱེ་ལབ་ནས་སླེབས་འདུག་ཨོ་པན་ལབ་ནས། གལ་སྲིད་བླུགས་མེད་པ་ཡིན་ན་དེ་ལ་ཨིན་སི་ཊོལ་ལབ་ནས་སླེབས་ཡོང་གི་རེད། དེ་འདི་ནང་ཕབ་ལེན་བྱས་ལབ་ནས། ད་དེ་ངས་དེ་ཁ་ཐུག་གལ་སྲིད་བླུགས་མེད་པ་ཡིན་ན་དེ་སླེབས་གནང་རོགས། དེ་ནང་ཨིན་སི་ཊོལ་ལབ་དེ། ད་དེ་བླུགས་ཚར་དུས་ཙམ་པ་དེ་ཨོ་པན་ལབ་དེ་སླེབས། ངས་དེ་ནས་སྔོན་ནས་བླུགས་ཚར་བ་རེད། ད་བླུགས་ཚར་བ་ཡིན་དུས་ཙམ་པ་དེ་སླེབས་གནང་རོགས། ཨོ་ད་དེ་ནས་འདི་བྱས་རེད། དེ་ནས་འདི་ནང་ལ་དང་པོ་གཉིས་སུ་ཡོད་རེད། དཔེ་ཆ་བཞག་ན་Select an APK file། གཉིས་པ་འདི་ལ་Select APK file from app། ད་འདི་འདི་རེད། དང་པོ་ཁ་པར་ནང་ལ་ང་ཚོ་གི་ཡོད་བཞིན་པ་ཞིག་ཡོད་རེད་བ། ཡོད་བཞིན་པ་དེ་ནས་ཚུར་འདེམས་ཡས་ནས་གཉིས་པ་དེ་ལེན་ཡས་རེད། Select APK from app། འདི་སླེབས་གནང་རོགས། ད་འདི་ནང་ནས་བོད་ཡིག་ཐོག་ནས་ག་རེ་བསྒྱུར་ཡས་ཡིན་ན་དེ་མ་ཚང་མ་དེ་མ་སླེབས་ཡོང་གི་རེད། ད་ང་དཔེ་ཆ་བཞག་ན་ད་ལྟ་འདི་བརྒྱབ་པ་ཡིན། འདི་བསྒྱུར་ཡས་ཡིན་ན་ཀེམ་ར། ཀེམ་ར་འདི་བོད་ཡིག་ཐོག་ནས་བསྒྱུར་ཡས་ཡིན་ན་ད་འདི་ག་སླེབས་གནང་ན། ད་འདི་ནང་ནས་གདམ་ག་གསུམ་སླེབས་ཀྱི་རེད། གདམ་ག་གསུམ་དེ་དང་པོ་དེ། དང་པོ་དང་གཉིས་པ་དེ་མ་རེད། ད་གསུམ་པ་དེ་བྱས་རེད། Common Edit། ད་འདི་ཅིག་འགྱུར་བ་ཆུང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 ་བཏང་ཡ་དེ་ཚོ་ཆེ་དེ་ཚོ་བོད་ཡིག་ཐོག་ནས་བཏང་ན་ཡོང་གི་མ་རེད། ད་གསུམ་པ་དེ་སླེབས་གནང་ད། གསུམ་པ་དེ་བྱེད་རོགས། ད་དེ་ནས་འདི་སྒང་འདི་ལ་དེ་འདི་བྱེད་རོགས། དེ་དེ་ཨིན་ཇི་ཐོག་ནས་བྲིས་འདུག་ཀེམ་ར་ལབ་ནས། འོ་འདི་ཕར་བསུབ་གནང་རོགས། དེ་ལ་བོད་ཡིག་ཐོག་ནས་བྲིས་གནང་ན། པར་ཆས་ལབ་ཞུ་རོགས། པར་ཆས། འོ་ཡ། ད་དེ་དེ་ལ་དེ་ནས་ལབ་ན་སེབ་ལབ་ནས་ཉར་ཚགས་བྱས། ཁོ་སེབ་བྱས་ལ། འོ་ཡ། ད་དེ་སེབ་ཚར་སོང་ཨ། ད་དེ་ཁ་རྒྱབ་བཞག་ན་འགྲིག་གི་རེད། དེ་ཁ་རྒྱབ། དེ་ཁ་རྒྱབ་རོགས། ད་དེ་ཁ་རྒྱབ་ན། ད་པར་ཆས་རྙིང་པ་དེ་བསྡད་འདུག་ཨ། པར་ཆས་རྙིང་པ་དེ་སྔོན་ནས་ཡོད་བཞིན་པ་དེ་ཨིན་ཇིའི་ཐོག་དེ་དེ་ཕར་བསུབ་གནང་རོགས། འདི་ཕར་བསུབ་བྱེད་རོགས། ད་ང་ཚོ་དེ་ལ་ཕྱིན་ཁར་ཕའིལ་མེ་ནེ་ཇར་ནང་ལ་ཕའིལ་ཡོད་ས་ཤོག་རོགས། ནམ་རྒྱུན་ཁ་ཤས་ལ་ཕའིལ་མེ་ནེ་ཇར་ལབ་རེད། ཁ་ཤས་མའི་ཕའིལ་ལབ་རེད། དེ་ལ་ཨེགས་པི་ལོ་རར་ལབ་འདུག་ཨ། ད་འདི་འདྲ་མ་འདྲ་རེད། འདི་ཁ་ཕྱེ་ན། ད་འདི་ནས་འདི་སི་ཊོ་རེཇ་ད་འདི་ག་པར་ཡོད་མེད་ཤོག་རོགས། འདི་ན་འཛུལ་ན། ད་འདི་ནས་APK ཨེ་ཌི་ཊར་ལབ་ཁོ་རང་གི་འདི་འདང་གི་འདི་ཨེབ་འདི་གི་འདི་ནང་ལ་གཟིགས་ན། ད་འདི་ཁ་ཕྱེ་ན་ཊེམ་ལ་TMP ལབ་འདི། ད་དེ་ལ་ཕའིལ་འདི་འདྲ་ཞིག་སླེབས་ཡོང་གི་རེད། ད་འདི་བོད་ཐོག་ནས་ད་འདི་འདི་ནང་ལ་ང་ཚོ་འདི་ནས་ཡར་བླུག་ཡ་རེད། ཨིན་སི་ཊོལ་ཨིན་སི་ཊོལ་ལབ་རོགས། ཨིན་ཇི་ཐོག་ཞུས་མིན་ན། འདི་ཨིན་སི་ཊོལ་གནང་དང་། འདི་ག་གཉིས་ཞུས་རོགས། ཨིན་སི་ཊོལ། ད་འདི་སྒང་ལ་པར་ཆས་ལབ་ནས་སླེབས་ཀྱི་འདུག་ཨ། དེ་བོད་ཡིག་ འོ་ད་ཚར་ཚར་སོང་ཨ། པར་ཆས་ལ་དེ་འགྲིག་རྟགས་བརྒྱབ། ད་དེ་ཡག་པོ་བྱས་ནས་ཡར་བཅུག་ཚར་སོང་། ད་དེ་མར་ཁ་བརྒྱབ། Done། ཁ་སྐྱོན་ན་དེ་ཚང་མ་ཁ་སྐྱོན་ན། ད་དེ་ལ་བས་ད་དེ་ཐ་མ་ཐ་མ་དེ་ལ་ཡོད་རེད་བ། དེ་པར་ཆས་ལ་ནི་དེ་བོད་ཡིག་ཐོག་ནས་སླེབས་འདུག་བ། བྱས་ཙང་ནི་ཚང་མ་ལ་ད་དེ་བརྙན་ཐུང་དེ་གཟིགས་པའི་རྗེས་ལ་ནི་ཚང་མ་གི་ཡུ་ཊུབ་གི་དེ་ལ་སབ་སི་ཀ་རའིབ་དེ་གནང་ཡ་མ་བརྗེད་པ་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་མི་གང་མང་ལ་དེ་ཕར་ཚུར་ནི་བརྒྱུད་སྐུལ་གནང་རོགས་གནང་། ཨ་ནི་མི་མང་པོ་ཅིག་ལ་ཕན་ཐོགས་འགྲོ་གི་རེད། འདི་གལ་སྲིད་ཡ་བོད་ཡིག་ཐོག་ནས་བཟོས་ཡ་བླུག་དུས་ཙམ་མ་ཡོང་པ་ཡིན་ན་ཨིན་ཇི་ཐོག་དེ་རང་འཇགས་བཞག་རོགས་གནང་ཞུ་ཡ་ཡིན་ཡ།